དང་པོ་ད་སི་ཊར་ལིང་དེ་ངས་ཤེས་པ་ར། ཨ་ནི་དང་པོ་སི་ཊར་ལིང་དེ་ང་སྤུ་གུ་ནང་ལོགས་ལ་གྲོད་ཁོག་གཉིས་ཡོད་པ་ཧ་གོ་གི་མེད་ར། སོ་ཚང་མ་ལ་བསྐྱར་དུ་བརྩི་བ་དེ་བཀྲ་ཤིས་བདེ་ལེགས་ལབ་རོ། ཡེ། དང་པོ་ཁྱོད་ཚོ་ང་ལ་དྲི་བ་བསྐུར་ནས། ངས་ལན་རྒྱག་ར། དུས་དེ། ཏིག་ཤང་། ཤུར། ཡེབ། ཚང་མ་ལ་བསྐྱར་དུ་བརྩི་བ་བཀྲ་ཤིས་བདེ་ལེགས་ལབ་རོ། ད་ད་རིང་གི་བརྙན་ཐུང་འདི་ག་རེ་འགྲོ་ཟེར་བ་བསམ་སོང་ན་ཡ། ད་ཁྱོད་ཚང་མ་གིས་ད་སྔོན་མ་ནས་ལའིཀ་ང་ལ་ཨེ་འདི་རོ་ག་ལོར་ད་བརྙན་ཐུང་ག་ལོར་ད་མཆན་ནང་བྲིས་ད་ལབ་དུས་ཡ། ག་འདྲས་གོ་ལབ་དུས་མི་ཁ་ཤས་ཅིག་གིས་ཨེ་འདི་རོ་བྲིས་ཤོག་ད་ང་ད་ཨ་ནི་ཚིག་གྲུབ་སྐྱེ་དུས་ཡོད་ར། སྐྱེ་དུས་ག་ཅིག་སི་ཊོ་རི་རོ་བརྗོད་ར། ད་ག་འདྲས་བྱུང་ཡིན་མེད་ད་ཨ་མ་གི་རི་ཨེག་ཤན་རོ་ད། Story time. Relax and take notes while I take. ཨ་ནི་ད་རིང་ད་ཁྱོད་ཚོ་འོང་འདི་ལ་ནི་ད་ང་ཡ་བསམ་བློ་འཁོར་སོང་ཡ། ཨེ་འདི་རོ་ཡ། ཨ་ནི་འོང་འདི་ཙང་བཟོས་དགོས་བསམ་སོང་ཡ། ཁྱེད་ཅིག་ལ་ཡ། ང་ལ་ལ་ཡ་མེད་ཀྱང་ཨ་མ་སྤྲོད་ཀྱི་རོ་དེ་ཤི། རྩེད་མོ་ལས། ཨ་ནི་ད་དང་ཤོས་འོང་འདི་ད་སི་ཊོ་རི་ཊའིམ་འདི་ལ་ན་ཡ་སྙིང་རྗེ། མ་གཉིད་ད་ཅི། དེ་བས་ཅི་ཡིན་ཟེར་ཨ་འདི་རེད་ལབ་ད། ག་མ་ལ་ཡིན་ནས་ཨ་འདི་ཤོག་ར། ཨ་ནི་ད་ད་རིང་ཨ་མ་གི་ཤི་ར་ནི་ཨ་མ་ལ་ད་ང་ནི་ད་ཨ་ནི་སྐྱེ་ད་ཕྱི་ཟླ་7པའི་ཏ་རིག་6ལ་སྐྱེ་ར། ཉིས་སྟོང་གཉིས། ད་སྐྱེ་དུས་ཨ་ནི་གར་འགྲོ་ཕྱིར་ད། མ་ཤིན་མ་སྐྱེ་ཉེ་ལ་ཨ་མ་ཧ་གོ་སི་ང་རིང་ཊུའིན་སི་སྐྱེ་ཡིན་པ་ཨ་མ་ལ། ཧ་གོ་སི། ཧ་གོ་རེད། འདི་ཨ་ནི་གར་ཅིག་ཚོར་ཟེར་དང་པོ་ད་ཚང་མ་བཀྲ་ཤིས་བདེ་ལེགས་ལབ་རེད། བཀྲ་ཤིས་བདེ་ལེགས། ཨ་ནི། སྭ་ཝ་དི་ཁ། བོད་རིགས་སྤུན་ཟླ་ཚང་མ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ཤེས་དང་མ་མྱོང་ལ་ཁོང་ཚོ་གིས་ཨ་ནི་ང་གཉིས་ག་འདྲས་སྐྱེས་རེད་འདྲས་ནི་དྲི་བ་འདི་འདྲ་བསྐུར་འདུག་ར། ལན་རྒྱབ། ཨ་ནི་ཚིག་གྲུབ་ག་འདྲས་སྐྱེས་རེད་འདྲས་ཁོང་ཚོས་ཁོ་གཉིས་ཀྱི་ཨ་མ་ལ་ལབ་རོགས་ལབ་རོགས་ལབ་ནི་མང་པོ་ལབ་ཀྱི་འདུག་ར། ད་འོ་འདི་གི་ད་རིང་གཅིག་འོ་འདི་ལབ་དགོས་བསམ་སོང་། ད་དང་པོ་དེ་ལ་ང་ཞོགས་ཀས་ར་སྤྱི་ཟླ་7པའི་གི་ཏ་རིག་6ཞོགས་ཀས་ལ་ཨ་ནི་2002རེད། ཨ་ནི་འདི་ཞོགས་ཀས་སྔ་པོ་ཡར་ལངས་ལས་ཀ་འདྲ་བོ་བྱེད། གཟུགས་ཏིས་ཏིས་རྒྱག་གི་འདུག་ར། ཨ་ནི་ངེད་ཀྱི་རྒྱབ་ལོགས་ལ་ང་ཚོ་འཁྲུངས་སྐར་དུས་ཆེན་ལ་ཨ་ནི་ང་ཚོ་གཞུང་གི་ཨ་ནི་ཤིང་སྡོང་དེ་འདྲ་སྟེར་གྱི་ཡོད་རེད། སྔོན་མ་སྔོན་མ། སྔོན་མ་སྟེར་གྱི་ཡོད་རེད། ཨ་ནི་གཞིས་ཆགས་ལ་ཤིང་སྡོང་བཏབ་ལ་ནི། ཨ་ནི་རྒྱབ་ལོགས་ལ་ང་ཤིང་སྡོང་དེ་ག་རེ་རྒྱ་གར་ལ་ས་བྲུས་བཅུག་ཨ་ནི་གྲོད་ཁོག་ད་ཆེན་པོ་ཡོད་རེད། ཁོ་གཉིས་གཉིས་མི་གཉིས་ཡོད་རེད། ཨ་མ་ས་ལ་བསྡད་ནས་ཨ་ནི་འདི་ཤིང་སྡོང་འདི་བཙུགས་ཡིན་པ། ཏ་རིག་6ཉིན་མོ་དེ་ཤིང་སྡོང་བཙུགས། ཨ་ནི་དེ་ནས་གཟུགས་ཏིས་ཏིས་ཏིས་རྒྱག་གི་འདུག་ར། ཨ་ནི་ཞེ་དྲག་མང་པོ་ད་རྒྱག་གི་མི་འདུག་ཏིས་ཏིས་རྒྱག་གི་འདུག་ཨ་ནི་དེ་ནས་ངེད་ཀྱི་ཤིང་སྡོང་འདི་བཙུགས། ཨ་ནི་འཁྲུངས་སྐར་དུས་ཆེན་རེད། མི་ཚང་མ་ཡ་དུས་ཆེན་ཁག་ལ་འགྲོ་གི་རེད་ཡ། ཀེམ་གཉིས་བར་ལ། ཨ་ནི་མི་ཚང་མ་འཁྲུངས་སྐར་དུས་ཆེན་བཏང་ག་འགྲོ་གི་རེད། ད་ང་ནང་ལ་ཤིང་སྡོང་བཙུགས་བསྡད་དེ་ང་རང་གཅིག་པུ་རེད་ནང་ལ། སྤུ་གུ་རྒན་པ་གཉིས་ཡོད་རེད། ཁོང་ཚོ་སློབ་གྲྭ་འགྲོ་ཚར་ཞོགས་ཀས་ནས། ཨ་ནི་དེ་ནས་ཤུལ་ལ་ཨ་ནི་ནང་ལ་ཕྱིན། ང་རང་ཨ་མ་ནང་ལ། ཨ་མ་ནང་ལ་སི་ལན་ལ་ཡོད་རེད། དགོན་པ་འགྲམ་ལ། རྙིང་མ་དགོན་པ་རྩ་ལ། ཨ་ནི་ང་ཨ་མ་ནང་ལ་ཕྱིན། ཨ་ནི་ཨ་མ་ཁོང་ཚོ་ཚང་མ་ཨ་ནི་འཁྲུངས་སྐར་དུས་ཆེན་ལ་ཡ་དགོན་ཆ་ཡང་འགྲོ་ཚར་ཤག་ནང་མི་ཚང་མ། ཨ་ནི་ད་ང་ཡར་ལོག་སླེབས་པ་མི་མི་འདུག་ར། ཡར་ལོག་སླེབས། ཡར་ལོག་སླེབས་ར། ཨ་ནི་ང་ཚོ་གྲོང་པ་ཁྱིམ་མཚེས་ཅོ་ཅིག་ཡོད་རེད། འོ་འདི་ཁོ་ཨ་ནི་འཁྲུངས་སྐར་དུས་ཆེན་ལ་ཁོ་ཕྱི་ལོགས་སྦག་སྦག་བཏོན་ནས་འགྲོ་ཡ་རེད་ཤག་ར། ཨ་ནི་ངའི་ཅོ་དེ་ལ་ལན་ལན་བསྐུར་ཡིན་པ། ཨ་ནི་ངེད་ཀྱི་ཨ་མ་ཁོང་ཚོ་ཕ་གིར་འགྲོ་ཚར་ཤག་ཨ་ནི་ང་ཟུག་རྒྱག་གི་འདུག་ཟུག་རྒྱག་ས་ཅི་ཟེར། ཟུག་རྒྱག་གི་འདུག་ཨ་ནི་ཅོ་དེ་ལ་གྲོང་པ་ཁྱིམ་མཚེས་ཅོ་དེ་ལ་ལན་བསྐུར་ཡིན་པ། ཨ་མ་མ་སྐད་བཏང་དང་ང་ཟུག་རྒྱག་གི་འདུག་ལབ་ཡིན་པ། ཨ་ནི་དེ་ཤུལ་ལ་ཨ་ནི་ཅོ་དེ་གི་ཕ་གིར་སླེབས་ནས་ལན་ཨ་མ་ལ་ལབ་འདུག་ཨ་ནི་ངའི་ཨ་མ་དང་སྤུན་ཀྱག་བུ་མོ་ཁོང་ཚང་མ་ལོག་སླེབས་རེད། དུས་ཆེན་ལ་བསྡད་རག་ཡོད་མ་རེད། ཁོང་ཚོས་འཁྲུངས་སྐར་དུས་ཆེན་བཏང་ཡ་རག་ཡོད་མ་རེད། ཚང་མ་ཞོགས་ཀས་མར་ལོག་སླེབས་རེད། གཞིས་ཆགས་ལ། ངའི་ནང་ལ། རྨོ་མོ་དང་སྲུ་མོ་དང་། ངའི་ཨ་མ་དང་ངའི་སྤུན་ཀྱག་བུ་མོ་གཉིས། ངའི་སྤུན་ཀྱག་བུ་མོ་གཅིག་དང་། ངའི་ཨ་མ། ཨ་ནི་སྤུན་ཀྱག་བུ་ཡོད། ཨ་ནི་ཁོང་ཚོ་ལོག་སླེབས་རེད། ཨ་ནི་ང་ཚོ་དེའི་སྐབས་སུ་ལ་ཨ་ནི་གཞིས་ཆགས་ལ་ག་རི་ཞེ་དྲག་ཡོད་མ་རེད། ད་ལྟ་དེང་སང་ག་རི་མང་པོ་ཡོད་ད། སྔོན་མ་ག་རི་ཡོད་མ་རེད། མི་ཚང་གཅིག་གཉིས་ལ་མི་འདུག་འོ་འདི་སྐབས་སུ་ལ་ཨ་ནི་ག་རི་གཅིག་ཡོད་རེད། ལོ་སྐར་མདའི་ག་རི་ཡོད་རེད། ཨ་ནི་འདི་ག་རེ་ཟ། ངའི་སྤུན་ཀྱག་བུ་མོ་དང་ཁོང་ཚོ་ཡི་ཨ་མ་ཁོང་ཚོ་ཡི་ཨ་ནི་ལོ་སྐར་མདའི་ག་རི་གླ་ནས་ངའི་དགོང་དག་ལ་སླེབས་རེད། ནང་དགོང་དག་ལ། ཨ་མ་ག་ཅིས་ག་ཅིས། ད་ང་ཟུག་རྒྱག་གི་འདུག་ན་གི་འདུག་ལབ་ཡིན་པ། ཨ་ནི་ང་ཚོ་ག་རི་གླ་ནས་འགྲོ་དགོན་སྡེ་ལ། ཞོགས་ཀས་ཆུ་ཚོད་10པ་ནས་ཐོན་རེད། ཞོགས་ཀས་ཨ་ནི་ཟུག་རྒྱག་གི་རྒྱག་གི་དགོན་སྡེ་འགྲོ། ཨ་ནི་ཨ་མ་དང་སྤུན་ཀྱག་བུ་མོ་སླེབས་རེད་ངའི་མཉམ་དུ་ག་རི་ན། ཨ་ནི་སྤུན་ཀྱག་བུ་ཡོང་གིན་ལ་ནི་ཁོ་སླེབས་རེད་མཉམ་དུ། ང་ཚོ་དགོན་སྡེ་ལ་ཆུ་ཚོད་ཉིན་གུང་སླེབས་སོང་། དགོན་སྡེ་སླེབས་པ་དང་ཨ་ནི་ལམ་སང་ཁོ་ན་དེ་ག་ས། ནད་པ་མང་པོ་འདུག་ར། སྐྱེ་དམན་ད་ཌེ་ལི་ཝ་རི་རྐྱང་རྐྱང་ར་བུ་གིན་ཇེ་པུ་ར་མེ་ཌམ་ལ་ཡི་བྱོས་ར། འོ་འདི་སྨན་ཁང་ལ་འགྲོ་རེད་ང་ཚོ། མེ་ཌམ་འདི་གི་ལམ་སང་ཁོ་ལ་ཨ་ནི་ངའི་སྤུན་ཀྱག་བུ་མོ་གི་མེ་ཌམ་ད་འཆམ་པོ་ཡོད་རེད། ཁོང་ཚོ་གྲོགས་མོ་རེད། ཁོ་གཉིས་འཆམ་པོ་ཡོད་རེད། ཨ་ནི་ངའི་ཨ་ཅག་སླེབས་ཡོད་རེད། ཨ་ནི་གྲོད་ཁོག་ཟུག་རྒྱག་གི་རྒྱག་གི་སྐེམ་ནས་སླེབས་ཡིན། གྲོད་ཁོག་ལྟ་རོགས་བྱེད་དང་ལབ་རེད་ལ། སྤུན་ཀྱག་བུ་མོ་གི་ཨ་ནི་མེ་ཌམ་འདི་ཨ་ནི་ང་ལ་རྒྱུག་རྒྱུག་ས་སྒང་ལ་རྒྱུག་ས་ཨ་ནི་ཡར་བཏང་སོང་། སྤུ་གུ་སྐྱེ་ས་ཡི་རུམ་ནང་། ཨ་ནི་ང་ཡར་སྦུག་ལ་བཅུག་སོང་། ཨ་ནི་བཅུག་ར། ཨ་ནི་འདི་སྐབས་སུ་ལ་ཨ་ནི་ལམ་སང་མར་ཉལ་ནས་ཨ་ནི་མོ་གིས་ལྟ་སོང་། ཨ་ནི་དང་པོ་དང་པོ་ད་ང་ཚོ་དང་པོ་ད་སི་ཊར་ཊིང་འདི་ངས་ཤེས་ར། ཨ་ནི་དང་པོ་སི་ཊར་ཊིང་འདི་ང་སྤུ་གུ་ནང་ལོགས་ལ་གྲོད་ཁོག་གཉིས་ཡོད་པ་ཧ་གོ་མེད་ར། ཨ་ནི་ང་དང་ཨ་མ་གཉིས་དགོན་སྡེ་ལ་སོ་ནོ་ག་ར་ཕི་རྒྱག་ག་འགྲོ་ཡིན་པ། བཱས་ནང་འགྲོ་གོ་དེ་དུས་ག་རི་ཡོད་མ་རེད། ཨ་ནི་སོ་ནོ་ག་ར་ཕི་རྒྱག་ག་འགྲོ་འདུག་ག་ལ། ཨ་ནི་སོ་ནོ་ག་ར་ཕི་རྒྱག་མཁན་རྒྱ་གར་དེ་གི་ཨིན་དྲི་ས། དང་པོ་ཁོ་རང་ཁ་ནོར་ནས་མི་འདྲ། दो है ལབ་སོང་། दो बेटा है ལབ་སོང་ར། ཨ་ནི་རྗེས་ལ་ལབ་སོང་ལ། ཨ་ནི་ང་ཚོ་ད་ལོག་འགྲོ་འདུག་ག་ལ། མགོ་ནས་སྐད་ཆ་དྲིས་ར། ཨ་ནི་ཡང་གཅིག་མི་འདུག་ལབ་སོང་ར། ལབ་ཆོག་མ་རེད་ལབ། ཁོ་རང་གཉིས་ནས་ཁ་ནོར་ནས་གཉིས་འདུག་ལབ་སོང་ར། ཨ་ཞུ་ལ་དྲན་པ་བརྗེད་ཡིན་ཟེར་ར། ཡང་གཉིས་འདུག་ལབ་ཆོག་མ་རེད་ལབ་སོང་ར། ཨ་ནི་གཅིག་འདུག་ལབ་ཟེར། བུ་རེད་བུ་མོ་རེད་ནི་ལབ་ཆོག་མ་རེད་ལབ་སོང་ར། ཨ་ནི་དང་པོ་ནས་གཉིས་འདུག་ལབ་ཚར་སོང་ར། ཨ་ནི་ཁོ་རང་གིས་ད་ཡག་པོ་ཅིག་ལབ་ད་ལབ་ཡིན་ར། གཉིས་འདུག་གཅིག་འདུག་ལབ་ཡིན་ར། ཨ་ནི་ཁོས་དྲང་པོ་བཤད་སོང་ར། གཞན་པ་ད་ལབ་ཆོག་མ་རེད་ལབ་སོང་། ཨ་ནི་གཉིས་འདུག་ཟེར། ཁྱོད་རང་ལ་གཉིས་འདུག་ཟེར། ཞེད་སྣང་མ་བྱེད་ཟེར་ར། ཨ་ནི་ཡག་པོ་བསྡད་བཞག་ཟེར། ཨ་ནི་སྐྱེ་འདུག་ག་ལ་སྨན་ཁང་ཆེད་ལ་རྒྱུག་ལོག་ཟེར། ནང་ལ་མ་བསྡད་ཟེར། སྨན་ཁང་ཆེད་ལ་རྒྱུག་ཁྱོད་རང་ལ་གཉིས་འདུག་ལབ། བུ་གཉིས་འདུག་ཟེར། ཨ་ནི་ང་ད་ཧ་གོ་ཚར་ར་ཉིད་ནས། ཨ་ནི་ནང་ལ་ལོག་འགྲོ་ར་ཨ་མ་ང་གཉིས། ཨ་ནི་ད་ང་ནང་ལ་ཡ་ཡོད་ཞེས་སོང་ར་སང་ཉིན་དེ་ལ། ནི་དེ་ག་དུས་རེད། སྔོན་ལ་རེད། འོ་བདུན་པའི་ཏ་རིག་6་མ་རག་གི། མ་རེད། སྔོན་ལ་དང་པོ་མ་སྐྱེས་སྔོན་ལ། འོ་སོ་ནོ་ག་ར་ཕི་རྒྱག་ག་མང་པོ་འགྲོ་ར། ཨ་ད་ལྟ་སྐྱེ་ག་ལ་སླེབས་མ་རེད། ཨ་ནི་ད་འོ་དེ་བཤད་སྟངས་ནོར་རེད། གོ་མ་ཤེས་ར། ཨ་ལས་ད་ད་ལྟ་མ་སྐྱེས་སྔོན་ལ་ད་ཨ་མ་ཧ་གོ་ར་སྔོན་ནས། ད་མ་སྐྱེས་སྔོན་ནས་ང་རང་ཧ་གོ་ར་གཉིས་ཡོད། ཨ་ནི་ཞེད་ནི་མི་འདུག་ག་ཨ་ནི་ཝག་མང་པོ་འགྲོ་གི་དགོན་པ་དེ་བ། ཝག་འགྲོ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 ། ད་འདི་མ་གྲོད་ཁོག་ད་གཉིས་དེ་ལ་གཉིས་ཡིན་དུས་འདི་ད་རྦད་དམིགས་བསལ་གྱི་ཡ་ཡོད་ཆེན་པོ་ཡོད་རེད་ར། གུག་གུག་བྱེད་ཐུབ་མ་རེད་ར། གཉིས་ཡོད་ན་ད་ཆེན་པོ་ཞེ་པོ་ར། ཧ་གོ་གི་རེད་ར། ཨ་ནི་དཀའ་ལས་ཀྱི་ཞེ་པོ་འདུག་ར། གཉིས་ཡོད་ན་ད། ཨ་ནི་ང་རང་ཧ་གོ་ར། སེམས་པ་མང་དངངས་སྐྲག་སྐྱེས་ས། སེམས་པ་ཞེད་ངན་འདྲ་བོ་དང་། ཨ་ནི་གཉིད་མ་ཁུག་དང་ཨེ་འདྲ་བྱེད་སོང་། གཉིས་ཡོད་པ་ཧ་གོ་ར། ཨ་ནི་རྗེས་ལ་ཟུག་བརྒྱབ་ནས་ཨ་ནི་ང་ཚོ་འོ་ད་འོ་དེ་ལ་ས། ཨ་ནི་ང་ཚོ་ག་རི་ནང་འགྲོ་ར། སྤུན་ཀྱག་བུ་མོ་དང་ཨ་མ་ང་ཚོ་སྤུན་ཀྱག་བུ་ང་ཚོ་འགྲོ་ར་སྨན་ཁང་ལ། ཨ་ནི་མེ་ཌམ་འདི་མགྱོགས་མགྱོགས་ང་ནང་ལོགས་རྒྱུགས་ས། ཨ་ནི་མེ་ཌམ་གྱིས་ཨ་ནི་ལག་པ་ནང་ལོགས་ཅེག་བྱེད་ལྟ་སོང་ར། སྨན་འདྲ་བོ་ཅིག་བླུགས། ཨ་ནི་ཕ་ག་སྨན་ཁང་སླེབས་ལ་ཡང་ཟུག་བརླག་སོང་ར། ལམ་ཁ་ལ་ཟུག་རྒྱག་གི་རྒྱག་གི་འགྲོ་རེད་ར། ད་སྨན་ཁང་ནང་ལོགས་འཛུལ་ར། ད་ང་ནང་ལོགས་སྦུག་ལ་དག་ར། ཨ་ནི་མར་ཉལ་སྨན་བླུགས། ཨ་ནི་ཟུག་གས་མི་འདུག་ར། དེ་དུས་སྐབས་སུ་ལ་ཨ་ནི་མེ་ཌམ་གྱིས་ཨ་ནི་ཌོག་ཊར་མེ་ཌམ་ཡོད་རེད། འོ་འདི་གིས་ཨ་ནི་ནང་ལོགས་ལ་ཨ་ནི་ངའི་སྤུན་ཀྱག་བུ་མོ་གཅིག་པུ་ཞིག་ནང་ལོགས་བཅུག་རེད་ངའི་རྩ་ལ། ཨ་ནི་ཨ་མ་དང་སྤུན་ཀྱག་བུ་ཁོང་ཌྲའི་ཝར་ཁོང་ཚོ་ཕྱི་ལོགས་བསྡད་བསྡད་ར། ཨ་ནི་འདི་ནས་མེ་ཌམ་གྱིས་ང་ལ་ཨ་ནི་ཟུག་མི་འདུག་ར། ཨ་ནི་བཙིར་བཙིར་ལབ་ཀྱི་འདུག་ར། ཨ་ནི་ངས་ཀྱི་ཤུགས་ཅིག་མར་ཨེ་འདྲས་བཙིར་ར། ཨ་ནི་དང་པོ་དེ་ཐོན་སོང་ར། གཅིག་དེ་ཐོན་སོང་ར། ཨ་ནི་ཐོན་ནས་ཨ་ནི་འདི་སྐབས་སུ་ལ་ཨ་ནི་དང་པོ་དེ་ཐོན་དུས་ད་ཨ་ནི་སྐད་རྒྱག་ནས་ངུས་ནས་ཐོན་སོང་ར། ཨ་ནི་ནི་ཞུ་ལ་མེ་ཌམ་འདི་ཙམ་པ་ལ་ད་གཅིག་ཐོན་ཚར་ར། ད་ཡོད་མ་རེད་བསམ་མི་ཟེར་ར། ཨ་ནི་མེ་ཌམ་མོ་རང་ཕར་འགྲོ་སོང་ར། ཨ་ནི་འགྲོ་ར། ཨ་ནི་འགྲོ་ར། ཨ་ནི་ངའི་སྤུན་ཀྱག་བུ་མོ་གིས་ཨ་ནི་ངའི་སྤུན་ཀྱག་བུ་མོ་གིས་ཨ་ནི་མེ་ཌམ་ལ་ལབ་ར། ཨ་འདྲེ་མེ་ཌམ་ཡིན་རྒྱུ་ནང་ལ་གཅིག་དང་པོའི་སྤུ་གུ་གཅིག་ཡོད་རེད་ལབ་སོང་ར། མོས་ལབ་ར་བྱས་སོང་། ཨ་ནི་མེ་ཌམ་ཨ་ཟེར་ར། ཨ་ཚུར་སླེབས་སོང་། ཨ་ནི་ཡོད་རེད་ཟེར། ནང་ལོགས་ཡོང་ཡང་རྒྱུ་གཅིག་ཡོད་ལབ་ར། ཨ་ནི་རྗེས་ལ་མེ་ཌམ་གྱིས་ཡང་སྨན་འདྲ་བོ་ཅིག་བླུགས། ཡང་བཙིར་བཙིར་ལབ་སོང་། ནེམ་སོང་ར། ཟུག་ད་མི་འདུག་ར། ནང་ལམ་ཁ་ལ་ཟུག་ཞེ་པོ་རྒྱག་སོང་། སྨན་ཁང་ལ་ལ་ཟུག་མི། ཨ་ནི་བཙིར་བཙིར་ལབ་སོང་། མེ་ཌམ་གྱིས་གཉིས་པ་དེ་ཡང་བཙིར་ཡིན་ར། ཨ་ནི་གཉིས་པ་དེ་འདོན་དུས་ག་ལ་ད་ཨ་ནི་ཆུ་དང་མཉམ་དུ་ལ་ཐོན་སོང་ར། སྐད་རྒྱག་ཡས་མི་འདུག་ངུ་ཡས་མི་འདུག་ར། ཨ་ནི་ཆུ་དང་མཉམ་དུ་ལ་ཐོན་ར། ཨ་ནི་གཉིས་པ་དེ་ད་ངུ་ཡས་མི་འདུག་འཇམ་ཐིང་ངེ་ཐོན་སོང་ར། ཨ་ནི་ད་ང་ཡང་བསྐྱར་མང་བ་ཞེས་སུ་ར་ཡང་གཉིས་པ་དེ་ཡང་སྐད་རྒྱག་ཡོད་མ་ར། ད་ཡང་ད་ག་ཞ་ཡི་ཞེས་སུ་ར་ཡང་ད་ག་ཕྱི་ཕྱོགས་ལ་ཐོན་ན་བསམ་ནས་ཡོད་ཞེས་སུ་ར། ཨ་ནི་མཇུག་ལ་ང་སྤུན་ཀྱག་བུ་མོ་ལ་སྐད་ཆ་དྲིས། ག་རེ་ལས་ནི་ངུ་མ་ས་ལས་ར། མ་རེད་ཨ་ཅག་བཟང་དེ་གཟུགས་པོ་སྐྱོ་བོ་འདུག་ལ་ནི། ཁོ་རང་གཉིས་ཆ་བེ་ར་གློག་ནང་ལ་གླུ་གར་ཁྲིད་འགྲོ་སོང་ཟེར། གཉིས་ཆ་གློག་ནང་ལ་གླུ་གར་ཁྲིད་འགྲོ་སོང་ཟེར་བ། གཉིས་ཆ་ཁྲིད་ཨ་ནི། གཉིས་ཆ་གློག་ནང་ལ་གླུ་གར་ཁྲིད་འགྲོ་ཟེར། ག་ཅི་ལབ་ན་ད། ང་ཟླ་བ་9་ཚང་མ་བསྡད་ཡོད་མ་རེད་བ། ཟླ་བ་9་ཚང་མ་གྲོད་ཁོག་ནང་བསྡད་ཡོད་མ་རེད། ཟླ་བ་8་ནས་ཨ་ནི་སྤུ་གུ་གཉིས་ཐོན་ར། ཨ་ནི་དེ་དུས་ཀི་ལོ་གས་ཚང་གོ་མ་རེད། མི་གཉིས་ལ་ཨ་ནི་ཀི་ལོ་3་དང་ཕྱེད་ཀ་འདྲ་ཡོད་རེད། ཤི་མ་ཟིན། ང་རང་གཉིས་བསྡོམས་ནས། མི་གཉིས་བསྡོམས་ནས་ར། མི་གཉིས་བསྡོམས་ནས་ར་ཡོད་ཁོ་ར་མ་རེད་ཀི་ལོ། དེ་གའི་ཆུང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 ་གཉིས་ཡོད་རེད་པ། ག་རེ་ག་རེ་ཟེར་རེད། ཀི་ལོ་དེ་ག་ཟེར་བྱས་པ་རེད། ཆུང་ཆུང་གཉིས་ཡོད་རུང་། ཨེ་འདྲ་གཉིས། ཨ་ན་ང་ནི་ད་ཞེ་ན་འདི་ད་བསྡད་ཀྱི་མ་རེད་བསམ་ས། ཆུང་ཆུང་གཉིས་ཡོད་ཀི་ལོ་ཚང་གོ་མ་རེད། ཟླ་བ་9་བསྡད་ཡོད་མ་རེད་པ། ཨ་ནི་དེ་དུས། ཨ་བི་ཀ་བོ་ཞིག་ཨ་ནི་གློག་ནང་ལ་བླུགས་ར། ཨ་ནི་དེ་ནས་མར་ང་ཕར་རུམ་ནང་ལ་ཁྲིད་འགྲོ་སོང་ཉལ་ཕ་གི་ལ་ཁང་པ་ན། ཨ་ནི་ཁོ་གཉིས་ཀྱི་ཆུ་ཚོད་ཕྱེད་ཀ་དེ་ལ་ཨ་ནི་གཉིས་ཆ་ཁྱེར་སླེབས་སོང་ངའི་ས་ལ། ཁྱེར་སླེབས་ལ་ཨ་ནི་ཆུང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 ་གཉིས་ཡོད་དེ་དུས། འདི་ཚོ་ཧར་གེ་ས་ཐེངས་མ་དང་པོ་ཊུ་ཝིན་སི་གཉིས་ཤིག་སླེབས་རེད། ཨ་ནི་ང་ནི་ར་ད་ཞེས་སོ་ཆུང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 ་གཉིས་འདུག་ར། ད་བསྡད་ཀྱི་མ་རེད་བསམ་སོང་མང་པོ་ཞེས་སོ་ར། ཨ་ནི་རྗེས་ལ་ར་ཚོ་ད་ག་ཅོར་ད་ང་ར། ལང་ཡ་ཡོད་མ་རེད་ཞེ་དྲག་ན་ནི། ཟུག་ད་འདོད་བ་དེ་མ་གྲོད་ཁོག་ཀ་བ་དེ་མ་ཟུག་འདྲ་བོ་རྒྱག་ཅིང་། ཨ་ནི་སྐད་ད་ནོར་མལ་སྐད་རེད་ར། ང་སྤུ་གུ་ད་ག་ལ་བ་ང་ར། སྤུ་གུ་བཞི་སྐད་ནོར་མལ་རེད་ར། ང་ར་དཀོན་མཆོག་གི་གཟི་ཡིན་ན་ད་འོ་འདི་ང་ར། སྤུ་གུ་བཞི་ཡོད་ར། སྤུ་གུ་བཞི་ནས་ང་ཚང་མ་ང་ར་ནོར་མལ་ཡིན། ནོར་མལ་སྐད་རེད། གཤག་བཅོས་བྱེད་བཏང་དགོས་བྱུང་མ་སོང་ར། ནོར་མལ་སྐད་རེད་ཚང་མ། ཨ་ནི་ཁོ་གཉིས་ཆུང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 ་རེད། དང་པོ་ད་ཀི་ལོ་ཚང་གོ་མ་ར་ཤི་མ་ཟིན། ཨ་ནི་ཉི་མ་ཉི་མ་ལ་འོ་མ་དེར་སྤྲད་སྤྲད་ཅིང་ག་ལེ་ག་ལེ་དེ་ཡ་ཡ་ཡ་ཆེ་རུ་ཆེ་རུ་ལོངས་ས་ག་ལེ་ག་ལེ་ཉི་མ་རེ་ཚར་ཡོང་གི་འདུག་དང་པོ་ད་སྐྱེ་ཡོང་དུས་ད་ཞེ་ན་ཡོད་རེད། ཀི་ལོ་ཚང་གོ་མ་ར་གཉིས་ཆ་སྐྱོ་བོ་ཞུ་ཡོད་རེད། ད་ཀི་ལོ་ཚང་མ་ར་ཨན་ཌར་ཝེཊ་རེད། ད་ལྟ་ཨན་ཌར་ཝེཊ། སྐམ་པོ་ཡོད་རེད་གཉིས་ཆ། གཉིས་ཆ་སྐམ་པོ་གོ་ང་ཀི་ལོ་10་བརྒལ་སོང་ང་གཉིས་ལ། ང་ཚོ་ནང་མི་ནང་བསམ་བློ་བཏང་ནང་མི་པུ་ར་རྒྱགས་པོ་རེད་ད། ང་རང་གཉིས་གཅིག་པོ་སྐམ་པོ་རེད་ད། འདི་དང་མ་ཟིན་ན་ང་རང་གཉིས་ཀི་ལོ་10་བརྒལ་སོང་། ལ་ན་ལ་འོ་མ་ཨ་མ་གི་འོ་མ་དེ་ཁོ་གཉིས་ལ་འདང་ཡོད་མ་ར། འདང་འདི་རེད། འདང་ཡོད་མ་རེད། ཕྱེད་ཀ་ཆགས་འགྲོ་ར་འདི་རེད། ང་ཏི་ཤལ་ཏི་ས་དང་། ང་འོ་མ་ཡ་གཅིག་དེ་མི་ཤི་དོན་གོ་མ་ར། འོ་མ་ཉལ་ཐོན། འོ་མ་གཅིག་མི་ཤི་དོན་གོ་མ་འོ་འདི་ལ་ཁོ་གཉིས་འཚང་ཁ་རྒྱག་དེ་གི་རེད། ང་ཨེ་འདྲས་གང་རྒྱག་ཉལ་ར་ཁོ་གཉིས་གང་ལ་འཛག་ར། ཨ་ནི་གཉིས་ཆ་འོ་འདི་འོ་མ་ཡ་གཅིག་དེ་ཧབ་ཏོ་རྒྱག་དེ་གི་རེད་ར། འོ་མ་མ་ཁུ་ཐོན་ར་འདི་ར། ཨ་ནི་འོ་མ་ཞེ་དྲག་རག་ཡོད་མ་ར། གཉིས་ཆ་དེ་སྐམ་པོ་འགྲོ་གི་ཡོད་རེད། ཨ་ཡོ་མ་འགྲོ་ར། འོ་ནི་ཡིན་ས་ར་ཨ་མ། ཨ་མ་ན་ང་ཚོ་ནང་མི་ན་པུ་ར་རྒྱགས་པ་ཡ་ཅོ་ཅོ་ད་ཚང་མ་རྒྱགས་པ་ཡ་ཡ། ང་རང་གཅིག་པོ་སྐམ་པོ་ཡོད་ཆོ། ད་ཨ་མ་དྲི་བ་འདི་ཅིག་ཡོད་དེ། ང་རང་སྐར་མ་5་ད་ལེཊ་ར་ཅིག་ར་ད། ཡ་ཨ་ནི་རྒྱ་གར་ཁྱི་རུ་སླེབས་པ། རྒྱ་གར་ཁྱི་རུ་ཨ་མ་མཐོང་ཡ་མ་ར། ཨ་མ་ཧ་གོ་མ་ར། ད་ཨ་མ་ཁྱི་ག་འདི་ཁོ་གཉིས་ལ་སྐར་མ་5་ཡོད། ང་སྐར་མ་5་ག་རེ་གོ། ང་ཁོ་ལས་སྐར་མ་5་ཆེ་ཡིན་སྲིད་ར། ད་དེ་ང་ཧ་གོ་མེད་ར། ཨ་ང་ན། ཁོ་སྐར་མ་5་ཆེ་ལས་ག་རེ་ཧ་གོ་ར། ཅི་ཅི་པ་དུ་ཅི་ཅི་པ་དུ་ག་རེ་གཅིག་ར་གཉིས་ཀ་ཨ་མ་ནི་ཐུག་ད་ཚར་ར། ཨ་མ་ནི་ཉལ་བསྡད་ར། ཨ་ནི་སུ་ཉལ་དོན་སུ་ཞུ་དོན་ང་ནི་ཞེ་དྲག་ཧ་གོ་མ་རེད་ར། འདི་ཆེ་རེད་འདི་ཆེ་རེད་ལ་ཟེར་དེ་དུས། ཨ་ནི་ལབ་མ་སོང་། ཨ་ནི། ཨ་ནི་ད་ཁྱོད་རང་དེ་ཆེ་ཆེ་འདྲ་བོ་རྩིས་རེད་ད། རྩིས་རེད་རྩིས་རེད། ཨ་ནི་དེ་ཧ་གོ་མ་རེད་ལ། ཨ་ནི་སུ་ཉལ་དོན་སུ་ཞུ་དོན་ཧ་གོ་མ་རེད། ང་ནི་ཉལ་དེ་རྩ་ལ་སྤུན་ཀྱག་བུ་མོ་ལངས་དོན་ར་ང་སུ་སྐྱེ་འདུག་སུ་མོ་ཚོ་ཧ་གོ་མ་རེད། སུ་མོ་ཚོ་ཧ་གོ་ཡི་གི་ར། ཨ་ནི་ཧ་གོ་ནས་ཨ་ནི་སུ་མོ་ཚོ་ཌའི་རེཀ་ལག་པར་བྲིས་མ་ར་སའིཌ་ལ་བཞག་ཤིག་ར། སྤྲད་མ་རེད། ཨ་ནི་གློག་ན་བཅུག་ག་འགྲོ་རེད། གློག་ན་བཅུག་ར་ཡ། ཨ་ནི་འདུག་པུ་ར་ཕྲུ་གུ་ར་ཨ་ནི་སྐར་མ་5་སུ་ཆེ་སུ་ཆེ་ག་ར་བ་ད་ཆོ། གཟུགས་པོ་སྐྱོ་བོ་འདུག་དབུགས་ཞེ་དྲག་མི་འདུག་ལ་ནི་ནང་ལོགས་ལ། འཁྱག་ལོག་ན་ད་ག་འགྲོ་རེད། ཁྱོད་རང་གཉིས་ལས་ཡ་མི་འདུག་ཏེ་སི་ང་ཨ་ཇུ་ལ་ཁྱི་ལས་ས་སིས་ཊར་དེ་ཚོ་ཡིན། འོ་འདི་རེད། ཨ་ནི་ད་ཁོ་གཉིས་ཀྱིས་ང་ལ་འདི་ག་འདྲས་ང་གཉིས་ག་འདྲས་སྐྱེས་རེད་ལ་ནི། ཨ་ནི་ཁོ་གཉིས་ཀྱིས་ལ་རོགས་བྱེད་ལ་སོ། ཨ་ནི་འདི་ཡིན་ད། ད་ཨ་མ་ལབ་ན་བདེ་བོ་ར། འོ་འདི་ཨ་མ་ལ་ཅུ་ལན་པ་གཞན་པ་ང་ཚོའི་ལབ་ན་ད་བདེ་བོ་མ་ར། གཞན་པ་སྒྲུང་ད་ང་ཚོའི་ཕྱེད་ཀ་འགྲོ་ཧ་གོ་གོ་ར། ད་ཨ་མ་ཡི་ཉི་མ་ཡང་འདི་ཡང་འདི་ལབ་ནི་ཡ། ད་ང་ཚོ་ཤེས་ན་ཡང་བདེ་བོ་མ་ར། ནོ་འདི་ཨ་མ་ལ་དེ་བཤད་བྱིན་པ་ཨི་མོ་ཤན་གང་ཤེས་ཡོད་ར་ཉིན་དེ་ད། ཚིག་འབྲུ་ཆུང་ཆུང་བར་དུ་དཀའ་ལས་འཕྲད་ཟེར། ད་ང་རང་ཡིན་ཆུང་ཆུང་ལོ་དེ་ཆུང་ཆུང་སྐོར་དུ་ལས་ད་ལོ་ཆུང་ཆུང་ལ་ནི་མ་འཛིན་གྲྭ་དང་པོ་ལོ་ཡོ། འཛིན་དང་པོ་ནི་ཡོད་ར། དཀའ་ལས་འཕྲད་ཟེར། དཀའ་ལས་མང་ཤོས་ག་ལ་འཕྲད་ཚིག་འབྲུ་ལ་ནི། སྐད་ནས་བྱས་ནས་ར་ནང་ལ་མི་ཡོད་མ་ར། ཨ་ནི་ད་ཚོང་ཁང་ལ་འགྲོ་དགོས་བསམ་ན་ཡིན་ར། ཨ་ནི་གཅིག་རྒྱབ་ལ་འཁྱེར་གཅིག་གདོང་ལ་ལག་པ་ལ་ཨེ་འདྲས་འཁྱེར་གཅིག་རྒྱབ་ལ་ ཨ་ནི་ང་ཚོ་སྔོན་མ་དེ་དུས་རྒྱབ་ལ་འཁྱེར་འཁྱེར་ད་ཨ་ནི་རྙིང་པ་བྱེད་པ་སྔོན་མ་ནོར་མལ་སིམ་པལ་བྱེད་པ། འོ་དེ་ཨ་ནི་རྐང་པ་གཉིས་ལོ་ང་རང་ཨེ་འདྲ་བྱེད་བསྐུར་མཁན་ཡོད་མ་མཚམས་མཚམས་ནང་ང་མི་འགྲོ་མཁན་དེ་ཚོ་ལ་ཨ་ནི་སྐད་བཏང་ནས་འདི་བསྐུར་རོགས་བྱེད་དང་ཨེ་འདྲ་ལབ་ཡོད་ཨ། མཚམས་མཚམས་མི་མེད་དུས་ང་རང་ཨེ་འདྲ་རྐང་པ་བླུགས་ཨ་ནི་ཨེ་འདྲ་འཁྱེར་ཨ་ནི་གཅིག་པང་ཁ་ལ་འཁྱེར་གཅིག་རྒྱབ་ལ་འཁྱེར་ཨ་ནི་ཚོང་ཁང་ལ་ཉོ་ཆ་རྒྱག་ག་འགྲོ་བ་མཉམ་འབྲེལ་ཚོང་ཁང་ལ། རེད་ད་རེད་ད། ད་འདི་ལ་ཆུང་ཆུང་བས་ཆུང་ཆུང་སྐབས་སུ་ལ་མེད་ད། ང་རང་གཉིས་འཛིན་གྲྭ་དང་པོ་སྐབས་སུ། ང་རང་གཉིས་དཀའ་ངལ་མང་ཤོས་ལ་འཕྲད་ཟེར། ང་རང་གཉིས་ག་ལ་དཀའ་ངལ་མང་ཤོས་འཕྲད་ཟེར། ད་ལྟ་བར་དུ། ཊུའིན་སི་རེད་ལ་ནི་ད་ཚིག་འབྲུ་རེད་ལ་ནི། དཀའ་ངལ་མང་ཤོས་ག་འཕྲད་ཟེར། དཀའ་ངལ་འཕྲད་མ་སོང་ག་རེ་དཀའ་ངལ་འགྲོ། ཅིག་གཏོར་བཤིག་བཏང་ཡག་འགྲོ་མི་འདུག་དཀའ་ངལ་ག་བ་འགྲོ། ཁྱེད་རང་ཚོ་སློབ་གྲྭ་དེ་ལ་རྒྱུགས་ལ་འཛིན་གྲྭ་ཏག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 ་འགྲོ་རེད། འཛིན་གྲྭ་12བར་དུ་ཏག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 ་10པ་འཛིན་གྲྭ་ག་རེ། དང་པོ་གཉིས་པ་གསུམ་པ། དང་པོ་གཉིས་པ་གསུམ་པ་པུལ་ཝ་ལ་ལ་བླུགས་རེད། ཨ་ནི་ང་ཚོ་ཚོང་རྒྱག་ག་འགྲོ་གི་རེད་བ་ང་གཉིས་གཉིས། ཨ་ནི་སྤུ་གུ་བཏང་ཡ་ནང་ལ་མི་རྒན་གོག་མི་འདུག་ག་ལ་སྤུ་གུ་གཉིས་དེ་དང་པོ་གཉིས་པ་གསུམ་པ་པུལ་ཝ་ལ་བཏང་རེད། ང་གཉིས་སྤུ་གུ་བཏང་ཡ་མེད་ནི། ཨ་ནི་འདི་སྐབས་ལ་ཆུང་ཆུང་རེད་བ་ཁོ་གཉིས། ཕ་གི་ལ་ཉལ་ས་ན་གཅིན་པ་བཏང་བྱས་ཙང་ཨ་ནི་པཱ་ལགས་ཨ་མ་ལགས་འདི་ལས་མ་འགྲོ། གཏོང་གི་ཡོད་ས་རེད་བ། Biggest secret reveal. པཱ་ལགས་ཨ་མ་ཚོ་རྡུང་དང་མ་རྡུང་ལ་སྨུག་ཏི་དེ་འདྲ་བཟོས། ཨ་ནི་དེ་ནས་སྨུག་ཏི་དེ་འདྲ་བཟོས་ཞེད་སྣང་ཚ་པོ་དེ་འདྲ་བཟོས་ཞེ་ར་ཤི་མ་ཤི་ལྟར་གི་ཡོད་ས་རེད་བ། ཨ་ནི་དེ་ནས་ང་གཉིས་གཉིས་ད་སྙིང་རྗེ་ནས་ཨ་ནི་ངེད་ཀྱི་ཁྱོ་ག་ལ་ཨ་ནི། སློབ་གྲྭ་ཅན་གྱི་ར། སྤུ་གུ་ལེན་ག་རྒྱུགས་ལབ་ར། ཕ་ག་ལ་ཉལ་ས་ན་གཅིན་པ་ཤོར་ནས་རྡུང་གི་སྨུག་ཏི་བཟོས་ཡོད་ས་རེད་ལབ་ཀྱི་འདུག་ཨ་ནི་པ་ཕ་ལ་ང་རང་ཁྱོ་ག་ལ་ལེན་ག་རྒྱུགས་ལབ་ད་སྤུ་གུ་གཞིས་ཆགས་སློབ་གྲྭ་མ་ང་རང་ཚོ་གཞིས་ཆགས་ལ་བཅུག་གོ་ལབ་ར། ཨ་ནི་གཞིས་ཆགས་ལ་བཞི་པ་དང་ལྔ་པ་གཞིས་ཆགས་ལ་ལོག་ར། 10པ་ཨ་ནི། སྤོན་ཊ་ལ་ལོག་རེད། ཨ་ནི་དེ་ནས་ཁོ་རང་གཉིས་11 12ལོགས་ཁ་ཕྱེ་རེད་ར་ཁ་ཅི་ང་རང་གཉིས་ཆུང་ཆུང་དེ་ནི་ག་རེ་དུ་མ་ཟད་འཛིང་། ཁོ་གཉིས་གཉིས་འཛིང་གི་རེད་ཞུ་ཅང་གཅིག་མྱངས་འདུག་ར་ད། ཁོ་གཉིས་གཉིས་ར། འདི་ལ་ན་ལི་ཡ་ཞིག་ལ་ན། ཁོ་གཉིས་ར་ཁོ་གཉིས་ཆུང་ཆུང་ག་ལ་སྡུག་ཤོས་ག་རེ་ཡོད་ལབ་ན་ར། རྒྱག་རེས་ཞུ་རྒྱག་གི་རེད། ཨ་ནི་ང་ཚོ་གཙང་པོ་ལ་སྒེར་ལ་དུག་ལོག་བཀྲུ་ག་གཟུགས་པོ་བཀྲུ་ག་འགྲོ་གོ་ར། ཨ་ནི་ངའི་མཉམ་དུ་སླེབས་ར་ཁོ་རང་གཉིས་ཆུང་ཆུང་ར་དེ་དུས་བུ་སྒང་འདྲ་བོ་འགྲོ་གོ་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་ནས་ཡིན་གྱི་རེད། ཨ་ནི་གཙང་པོ་མཐོ་འབྲིང་རྒྱག་ག་འགྲོ་ར་ཨ་ནི་ཡོང་ངའི་མཉམ་དུ་ཡོང་ཨ་ནི་ལ་ང་གཙང་པོ་ལ་ར་ཨ་ནི་སྒེར་ཡོད་ས་ལ་ཨ་ནི་རྒྱག་རེས་རྒྱག་གི་ར་ཁོ་གཉིས། རྒྱག་རེས་རྒྱག་ར་ད་ང་ད་བླ་ཁོ་ལ་ཁྱེད་མི་འདུག་ག་ཚོད་སྐད་རྒྱག་ནས་ཉན་གྱི་མི་འདུག་ར་ང་ལ་ད། ཁ་ཉན་གྱི་མི་འདུག་ར་རྩིས་ཁོ་ར་མི་འདུག་ར། ཨ་ནི་འཛིང་འགྲོ་འཛིང་འགྲོ་བྱེད་ར་ཁ་སྤྲད་རེས་སྤྲད་ཚེ་རེད་ར་ནང་ད་ནང་ལོག་འགྲོ་ནང་ལོག་ར། སྒེར་ནས་ནང་བར་དུ་ལ་རྒྱག་རེས་རྒྱག་གི་རྒྱག་གི་ཡོང་གོ་ར་ཁོ་ར། ནང་སླེབས་ན་པོ་ན་ར་ཡིན། ནང་སྒེར་ནས་ནང་བར་དུ་འཁྲུག་པ་རྒྱག་གི་རྒྱག་གི་རྒྱག་རེས་རྒྱག་གི་རྒྱག་གི་སླེབས་ལ་ང་ཁ་སྤྲད་རེས་སྤྲད་ཚེ་རེད་ང་ད་ཞེད་ནས་བླ་ཁོ་ར་ཁྱེད་མི་འདུག་ར། རྗེས་ལ་ནང་སླེབས་ར་ཨ་ནི་ཁོང་ཚོ་ཙི་ཙི་ཆགས་འགྲོ་པ་ཕ་ཡོད་ར། པ་ཕ་ནང་སླེབས་ར་ཨ་ནི་པ་ཕ་ཡོད་ར། ཨ་ནི་ཁོ་གཉིས་ཁོ་རང་གཉིས་ཨ་ནི་རྒྱ་འདྲེ་རྒྱང་མ་ལ་མེད་མདོག་མདོག་དེ་ཡིན་པ་ཕ་ཡོད་ར། ཨ་ནི་པ་ཕ་ལ་སྤུ་གུ་ཚོ་ཞེ་པོ་ཞེ་པོ་ལ་སྙིང་རྗེ། པ་ཕ་གི་སི་ཊིག་ཡག་པོ་དཔེ་ལབ་དགོས་རེད། སྒྲིག་འཛུགས་ལབ་དགོས་རེད། པ་ཕ་ཆུང་ཆུང་ནས་ཡག་པོ་ལབ་ར། ཨ་ནི་སྤུ་གུ་ཚང་མ་ཁ་ཐུག་བཟོ་དགོས་རེད། ཁོ་ལ་ཞེད་སྣང་ཡོད་རེད་དེ། ངེད་ཀྱི་དེ་ད་ང་ལ་ཞེད་སྣང་ཡོད་མ་ངེད་ཀྱི་ད་གཞིས་ཆགས་ལ་སྤུ་གུ་གཞིས་ཆགས་ལ་ངེད་ཀྱི་ག་རེ་བྱེད་ལབ་ན་བྱེད་དགོས་ར། ཁ་ཉན་དགོས་ར། པེ་ཤ་བཏང་ཤོག་ལབ་ན་བཏང་གི་རེད། ཨ་ནི་སློབ་གྲྭ་བསྡད་ཀྱི་མེད་ལེན་ག་ཤོག་ལབ་འདྲ་ལབ་མཁན་འདྲ་ཡོད་རེད། སྤུ་གུ་ཁ་ཤས་ཤིག་ན་ནི་ང་ལ་ལེན་ག་འགྲོ་གི་ཡོད་ར། ག་བ་སྐྱེ་ནས་བསྡད་ཀྱི་མ་རེད་ཁ་ཤས་ཤིག་ཡོད་རེད། འོན་ཏེ་ལེན་ག་འགྲོ་ཨ་ནི་ཁ་སྤུ་གུ་ག་རེ་བྱེད་ལབ་ན་བྱེད་ཀྱི་ཡོད། ང་ར་ང་ད་སྤུ་གུ་ལ་དགའ་བོ་ཡོད། བརྩེ་བ་ཡོད་ཡོད། གཞིས་ཆགས་གཅིག་ནང་བཞིན་བྱེད་ཀྱི་ཡོད་ར། དབྱེ་བ་ཕྱེ་མེད། ཨ་ནི་འོ་འདི་འདྲ་བྱས་ནས་ང་ལ་ཞེད་སྣང་ཡོད་མ་རེད་སྤུ་གུ་དེ་ཚོ། ཨ་ནི་པ་ཕ་ལ་དེ་ཞེད་སྣང་མང་ང་ཡོད་ར། ཨ་ནི་ང་པ་ཕ་མེད་དུས་ཁོ་རང་གཉིས་རྒྱ་འདྲེ་མང་པོ་རྒྱག་གི་རེད། ང་ད་མྱངས་བཅུག་རེད། པ་ཕ་ཡོད་ན་ར་ང་སྙིང་སངས་རེད། ཁོང་ཚོ་རྒྱ་འདྲེ་རྒྱག་གི་མ་རེད་ཞེད་ནས་ཁུམ་འདི་རེད་པ་ཕ་ལ། ཨོ་ཡ་ད་ཨ་ནི་ད་ད་ག་རང་ཡིན་ར། ད་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་ཨ་མ་ཁྲོམ་ས་འགྲོ་བར་ད་ ད་ང་རང་ཡིན་དེ་ཁོ་གཉིས་ཀྱི་དུས་ཚོད་བཀག་སོང་ར། ང་ད་ཁྲོམ་ས་འགྲོ་བར་ད་ དར་གི་དར་གི་ལས། དེ་རིང་ས་ཚོང་ཏིས་ལངས་ཤག་ར། ཨ་ནི་ཡང་ད་ཨ་མ་ང་སྔ་སེ་འགྲོ་ར། ང་ཚོ་ཁྲོམ་ས་གཉིས་ཡོད། ཨ་ནི་ད་ཁོང་ཚོ་གིས་ད་རིང་ཨ་མ་ཏིས་འདི་བཤད་དགོས་རེད་མ་འགྲོ་ཨ་ལབ་ནི་ད་རེ་སྐུལ་ཞུ་འདུག་ཨ། ཨ་ནི་ངེད་ཀྱིས་ད། ད་རིང་འདི་ཙམ་ཡིན། ད་རིང་འདི་ཙམ་ཡིན། བརྙན་ཐུང་སྤྲོ་བོ་ཡོད་ན། ཁ་ཆེ་རེད་དྲིན་ཀ་ཁྱེད་ལ་བརྙན་ཐུང་སྤྲོ་ཡོད་ན་ཁ་ཆེ་རེད། བརྙན་ཐུང་སྤྲོ་བོ་ཡོད་ན་དགའ་རྟགས། དགའ་རྟགས་དགའ་རྟགས། ཨ་ནི་like share subscribe ཡིན་གཅིག་མིན་གཅིག་བྱེད་ར། ཡིན་གཅིག་མིན་གཅིག་གནང་རོགས་གནང་། ད་བྱེད་ད་མ་ཤི་རང་ཤི་རེད། ད་རིང་ཨ་མ་ལགས་ཀྱིས། ད་རིང་བརྙན་ཐུང་ད་རང་ཡིན། ཚང་མ་ལ་ཨ་མ་ལགས་ཀྱིས་ལབ་ལ་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་ལ་ཐུགས་ཅག་གནང་རོགས་གནང་། ཨ་རི་ག་ཐོ། ཡ། ཨ་ནི་ཡག་པོ་གནང་རོགས་གནང་། འགྲིག་སོང་། ཡ་ཡ་ད་ད་རིང་ཨ་མ་ད་ད་ཨ་མ་ཕར་འདི་ཁྲོམ་ས་འགྲོ་ཡ་རེད་ཡ། ད་ད་དེ་ཨ་ནི་རྗེས་ལ་ང་ཚོ་ང་རང་ཡིན་འགྲོ་ཡ་ཡིན་པ་ཊུན་སི་ང་རང་ཡིན་ཡ། ཨ་ནི་ད་རིང་ད་སྔོན་མ་ཁྱོད་ཚོས་ད་ཆེད་ན་བྲིས་དོ། ཨ་ནི་ད་རིང་ངེད་ཀྱི་ད་འདི་རུ་སི་ཊོ་རི་ར་ག་ལོར་དུ་ཅིག་འགྲེལ་བཤད་འགྲོ་ཡ། ད་ཨ་མ་ཡི་འཚོ་བ་ད་ད་ཅིག་རྒྱ་ར་ང་རང་གཉིས་སྒང་ལ་ཡ། འདི་རུ་ད་ཨ་མ་བཤད་བཅུག་ར། ཨ་ནི་ཁྱོད་ཚོས་ཐུགས་སྤྲོ་ཡོད་ཡོད་ཀྱི་རེ་བ་ཡོད་ར། ཨ་ནི་ཨ་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཡབ་ཨ་ནི་ཁྱོད་རང་ཚང་མ་ལྕགས་པོ་བྱེད་ར། ཨ་ནི་བརྙན་ཐུང་སྤྲོ་ཡོད་ན་དགའ་རྟགས་སྤྲད་ཚོགས་ཞུགས་གནང་། ཚང་མ་གཅིག་ར། སྙིང་རྗེ་ཨ་མ་ད་རིང་སྐད་ཆ་ལེ་ལེ་ཁ་ད་རེད་ཅོ་ཅོ། ཁྱེད་ཚོ་ཆ་ད་ཞག་མ་མ་རོ་ར། ཨ་མ་མ་རོ་ར་ཡིག་ཚད་བཏང་གི་ཡོད་འགྲོ་སྙིང་རྗེ། སྤྱིར་བཏང་ང་ཁ་འཇུ་གི་ཡོད་ར། སྐད་ཆ་བཤད་སྐད་ཆ་མང་པོ་བཤད་དགའ་བོ་མེད་ར། གཅིག་བཤད་ན་ཡང་ཤི་ར་ད་ད་ད་ཤི། གཅིག་བཤད་ར་ཡ། ག་ག་ས་འགྲོ། ག་ག་ས་འགྲོ་ཅོ། གཅིག་བཤད་ན་ཡང་ར་ཁ་གྲོད་ཁུག་ལི་ར་ཡ། ག་ག་ས་འགྲོ་ངེད་གཉིས་ན་གཅིག་པོ་ན་ཡང་ལ་ཏོ་ཏོ་ཡ། ངེད་གཉིས་ན་གཅིག་པོ་ན་ཡང་ལ། ང་མ་ར་ང་མ་ར་ཁོ་ར་ངེད་གཉིས་ན་ཡང་། ཨ་ད་གཅིག་བཤད་ག་རེ་ངོ་ཚ། ཨ་ནི་གཅིག་བཤད་ན་ར་ཁ་གྲོད་ཁུག་ར། ཨ་ནི་ས་ལ་ནོན་སི་ཊོབ་རེད། ཨ་ནི་རྫོགས་ཡ་མ་གཅིག་མ་བཤད་ན་ར་ངས་ཤེས་མ་ར། ད་འགྲིག་ད་འགྲིག་གཅིག་བཤད་ན་ཡང་རྫོགས་ཡ་མ་ར། ད་འགྲིག་ད་འགྲིག་ཡ་ད་ད་རིང་ངེད་ཀྱི་ད་ར་ཡ་བརྙན་ཐུང་རིང་པོ་ཆགས་ཡོད་གི་ར། བརྙན་ཐུང་རིང་པོ་ཆགས་ཡོད་གི་ར། དགོངས་འགལ་མེད་པ་བྱེད། ཨ་ནི་རྗེས་བརྙན་ཐུང་ལ་མཇལ་གོ། ཊ་ཊ་བའི་བའི། བའི་བའི། བའི་བའི། Like, share, subscribe. Subscribe daily.